Tom in the garden. Sunu, Sunu, the snail is playing with his friends, the ants. Suddenly, there is a storm. He hurries to his mother and tells her all he saw and heard. Sunu, Sunu, the snail, was visiting his friends, the ants. They climbed all over him. Hee hee. They climbed under him. Suddenly, great white light crashed through the clouds. Sunu Sunu quickly pulled in his head, pulled in his tail, and sat very still. Outside, the sky grew dark and the crows flew past. Caw, caw. Oh, but where were the ants? Sunu Sunu stuck out his feelers and looked for them. They were hiding under a flower pot. "Go home, Sunu Sunu," the ants cried out. "Hurry, hurry, your mother will worry." Sunu Sunu went to his mother where she sat under a stone near the well. "Amma," said Sunu Sunu, "there is a storm in the garden. I heard the wind blow, blow, blow. I saw trees sway, sway, sway. I saw lightning flash, flash, flash." ད་ག་རེ། བརྗོད་བྱ་འདི་མིང་ལ་Storm in the Garden ར། ལྡུམ་ར་ནང་ལ་ཨ་ནི་རླུང་འཚུབ་ཞིག་ར། རླུང་འཚུབ་ལ་ར། ཞིག་མ་བྱས་རླུང་འཚུབ་ལ་ར། ད་སུ་ནུ་སུ་ནུ་ལབ་ཅིག་ཡོད་ཅེ་ར། ཁོ་ག་རེ་སི་ནེ་ལབ་དེ་ང་ཚོ་སྣབས་དུ་བུ་ལབ་ར། ད་འདི་ལ་ག་ལབ་ར་ད། བོད་སྐད་གཞན་པ་བརྗོད་ཀྱི་རེད། ང་ཚོ་སྣབས་དུ་བུ་ལབ་ར་ལབ་ར། ཁོ་ཁ་ཅིག་རེད། ཁོ་རང་ཚོ་གྲོགས་པོ་མཉམ་དུ་རྩེད་མོ་རྩེ་དེ་ཡོད་ཆེ། རོགས་པ་འབུ་གྲོག་མ་མཉམ་དུ་ཨ་ནི་ཐོབ་དེ་གློ་བུར་དུ་ཨ་ནི་རླུང་འཚུབ་ཅིག་བྱུང་རེད། ལབ་རེད། དེ་ནས་ཁོ་རང་མགྱོགས་པོ་ཕྱིན་ནས་མོ་རང་ཁོ་རང་ཨ་མ་ལགས་རྩར་འགྲོ་བྱས་ག་རེ་མཐོང་བ་དང་ག་རེ་གོ་ཡོད་པ་དེ་ལབ་རེད་ར། སུ་ནུ་སུ་ནུ་སུ་ལབ་ན་དེ་སི་ནེ་ལ། ཨ་ནི་ག་རེ་སྣབས་དུ་བུ་དེ་རེད། ཁོ་ག་ཕྱིན་ལབ་ན་ཁོ་རང་གྲོགས་པོ་དེ་ཚོ་ཐུག་ག་འགྲོ་རེད། སུ་རེད་གྲོགས་པོ་དེ་ཚོ། ཨེནཊ་སི་ར། འབུ་གྲོག་མ་དེ་ཚོ་ལ། They climb all over him. ཨ་ནི་ག་ས་ད་འབུ་གྲོག་མ་ཚང་མ་ཁོ་སྒང་ལ་ཡར་འཛེགས་པ་རེད་ཚང་མ། ཡ་དེ་ཁོ་ཚོ་སྒྲ་དེ་ཡིན་ས་ར། ཧི་ཧི་ལབ་དེ། ཁོ་ཚོ་འབུ་གྲོག་མ་ཚོ་འཛེགས་འཛེགས་པ་སྒྲ་ཞིག་དེ་གི་སྒྲ་དེ་ཡིན་ས། They climb under him. དེ་ན་ཤི་ཁོ་བ་ལ་གཤམ་ད་ཚང་མ་ཁོ་བ་ལ་ལས་འཛེགས་སོང་ར། དེ་ནས་suddenly ཐོབ་དེ་མེད་ལ། Great white light crashed through the clouds. དཔེ་ཆེན་པོ་ར། འོད་དཔེ་དཀར་པོ། འོད་དཀར་པོ་ཆེན་པོ་ཞིག་ཨ་ནི་དཔེ་crash ལབ་ན་ད་འཐོར་བ་འདྲ་ཞིག་ར། ག་བ་བརྒྱུད་ནས་ཨ་ནི་སྤྲིན་པ་དེ་ཚོ་བརྒྱུད་ནས་འཐོར་བ་རེད། དེ་ནས་སུ་ནུ་སུ་ནུ་མགྱོགས་པོ་མགྱོགས་པོ་བྱས་and pulled his head ཁོ་རང་གི་མགོ་དེ་ཚུར་འཐེན་པ་རེད་ར། ཁོ་རང་ད་ལྟ་དེ་མཐོང་མཐོང་འགྲོ་ཞིག་ད། མགོ་དེ་ཡར་ཚུར་ནང་ལོགས་ལ་འཐེན། Pull in ར། Pull in his tail ཁོ་རང་གི་གཞུག་གུ་དེ་ནང་ལོགས་ཡར་འཐེན་རེད། And sat and བསྡད་པ་རེད། Very ལབ་སོང་པ་ད་སྒྲ་དེ་ཁོ་རང་རིང་པོ་ཧོན་ཏོར་ལས་ཀྱི་རང་ཚོ་དང་very still ར། དཔེ་ག་ཁ་ལག་ར་ཁུ་སིམ་པོ་ཞིག་བསྡད་ཀྱི་ར། Still ལབ་ན་འགུལ་སྐྱོད་ཅི་ཡང་མ་བཏང་བྱས་ར། དེ་རེད། Outside ཕྱི་ལོགས་ལ། The sky grew dark and the crows flew past. ཕྱི་ལོགས་ལ་ཨ་ནི་གནམ་འདི་དཔེ་ནག་ཁུང་ཆགས་ཏེ་བཞག་ར། ཆགས་པ་ལ་གོ་ར། Grew ལབ་ད་ལྟ་སྐྱེ་བ་ལ་མེད་པ་ཆགས་ཆགས་པ་ལ། དེ་ནས་crows flew past. ཨ་ནི་བྱ་ཕོ་རོག་དེ་ཚོ་ཡང་ད་ཕྱིར་འགྲོ་འདུག་ཟེར་བ་ར། Flew past ལབ་ད་ཁོ་རང་བརྒྱུད་ནས་འགྲོ་བཞག་ཡ་ཅིག་ར། ཨ་དེ་ཁོང་ཚོ་སྐད་དེ་ར་ཁ་ཁ་ཁ་ལ་ཞུས་པ་བྱ་དེ་ཡོད་ཟེར། Oh, but where were the ants? ཁོ་ཡི་དྲན་པ་གསོས་ར། ཡིན་ནའི་ད་དྲན་པ་གསོས་ལ་ད་ཁྱེད་དང་ཤེས་ཤེས་དང་སྒྲུང་བཤད་སྟངས་འགྲོ་ཞིག་ཟེར་ར། ཨ་ནི་ཁ་ས་འབུ་གྲོག་མ་ཚོ་ག་ཡིན་ན་ལབ་ར། Sunu Sunu stuck out his feelers and looked for them. ཨ་ནི་སུ་ནུ་སུ་ནུ་ཁ་ཅིག་རེ་stuck out ལབ་ན་བཏོན་པ་ར། བྱེད་སྟངས་stuck ལབ་ན་འཁར་བ་ལ་གོ་ར། ད་ད་ལྟ་out དེ་མཉམ་དུ་ཡོད་དུས་ཙམ་པ་ལ་མ་ཕྱི་ལོགས་ལ་བཏོན་པ་མགོ་ནི་བརྐྱངས་པ་ཅིག་ལ་ལབ་ར། མགོ་མེད་པ་བྱས་བྱེད་སྟངས་ཀྱིས་བརྐྱངས་པ་ལ། His feelers, feelers ལབ་ན་ད་ལྟ་ང་ཚོ་འདི་ཅི་ལྟ་འདི་ཟེར་བ་འདི་གི་ཚོར་བ་ཚོར་ཐུབ་དོ་ཁོང་ཚོ། Feelers and looked for them. ཁོང་ཚོ་གིས་ ཁོང་ཚོ་ཆེད་དུ་ལ་ད་ཁོང་ཚོ་འཚོལ་བ་རེད། ད་ལྟ་look for them ལབ་ན་འཚོལ་བ་ལ་གོ་ར། Them དེ་སུ་ལ་གོ་རེད། Ants དེ་ཚོ་ལ་ར། འབུ་གྲོག་མ་དེ་ཚོ་འཚོལ་བ་རེད། They were hiding under a flower pot. ཨ་ནི་འབུ་གྲོག་མ་དེ་ཚོ་ག་པ་ལ་ཡིབ་བསྡད་རེད། ཨ་ནི་མེ་ཏོག་གི་ད་ལྟ་དུང་ཁ་ས། དུང་པའི་ལབ་ར། མེ་ཏོག་བཏབ་ས་དེ་འདྲའི་ཅིག་གི་བུམ་པ་ཞིག་ནང་གཤམ་ལ་བ་ལ་ཡིབ་བསྡད་ཤག Go home, Sunu Sunu, said the ants cried out. དེ་ནས་ག་རེ་ནང་ལ་རྒྱུགས་སུ་ནུ་སུ་ནུ་ལབ་ར། ད་ལྟ་འབུ་གྲོག་མ་ཚོ་གིས་སྐད་ཆེན་པོ་རྒྱག་ལ་cried out ལབ་ཆོག་ར། ད་ལྟ་ངུ་བ་ལ་གོ་མ་ད། སྐད་ཆེན་པོ་ཞིག་རྒྱག་ད་རྒྱུགས་རྒྱུགས་རྒྱུགས་ལབ་ནས་དངངས་སྐྲག་རུ་ཞིག་ནས་ལབ་ཆོག་ར། དེ་ལ་cried out ལབ་ར། Hurry མགྱོགས་པོ་མགྱོགས་པོ་བྱེད་ལབ་ར། མགྱོགས་པོ་མགྱོགས་པོ། Your mother will worry. ཁྱེད་རང་ཨ་མ་ལགས་ཀྱིས་སེམས་ཁྲལ་བྱེད་ཀྱི་རེད་ད་ལབ་ར། དེ་ནས་Sunu Sunu went to his mother where she sat under a stone near the well. དེ་ནས་སུ་ནུ་སུ་ནུ་འགྲོ་བ་རེད་ཁོ་རང་ཨ་མ་ལགས་རྩ་ལ། ག་པ་ལ་རེད་ཨ་མ་ལགས། Where she sat under ཨ་མ་ལགས་ག་པ་ཡོད་མེད་ཡོད་ས་དེ་ལ་འགྲོ་བ། ཡོད་ས་རེད་ལབ་ཀྱི་ར། ཡོད་ས་དེ་ལ་འགྲོ་བ་ལབ་དེ་ལ་where དེ་སྟོན་དགོས་ར། ཡོད་ས་དེ་ལ་འགྲོ་བ་རེད། མོ་རང་ཨ་ནི་ག་པར་བསྡད་བསྡད་རེད། རྡོ་ཅིག་ཁ་ལ་བསྡད་བསྡད་རེད་ཟེར་བ་ལ་ར། Near the well དེ་ཡ་ཁྲོམ་ག་ས་དེ། ཁྲོམ་ག་ལ་རེད་དེ་ལ། ཁྲོན་པ་ཅིག་འགྲམ་ལ། རྡོ་ཅིག་འགྲམ་ལ་རྡོ་ཅིག་འོག་ལ་བསྡད་བསྡད་རེད། ཨ་མ། Said Sunu Sunu. སུ་ནུ་གི་ཨ་མ་ལ་རེད་བ། There is a storm in the garden. ལྡུམ་ར་ནང་ལ་ཨ་ནི་རླུང་འཚུབ་ཞིག་འདུག་ད་ལ་རེད་བ། I heard the wind blow, blow, blow. ངས་ག་རེ་གོ་སོང་ལབ་ན་རླུང་རྒྱག་བསྡད་པ་རྒྱག་བསྡད་བསྡད་པ་དེ་ང་གོ་སོང་། ད་རླུང་སྐད་རེད་བ་ཨོ་ལབ། I saw trees sway, sway, sway. ང་ག་རེ་མཐོང་སོང་ལབ་ན་ཨ་ནི་ཤིང་སྡོང་དེ་ཚོ་རྦད་དེ་གཡོ་བསྡད་པ་རེད་བ། Sway, sway ལབ་ན་རྦད་དེ་རླུང་གིས་གཡོ་བཅུག་ད། དེ་ལ་sway ལབ་ར། Sway མཐོང་སོང་། དེ་ག་ས་བྱས་པ་མཐོང་སོང་། I saw lightning flash, flash, flash. ང་ཨ་ནི་ནམ་མཁའི་གློག་མཐོང་སོང་། གློག་རྒྱག་བསྡད་པ་རེད། གློག་རྒྱག་བསྡད་པ་མཐོང་སོང་། དེ་flash, flash ཟེར་ན་ང་ཚོ་བའི་གློག་དེ་གློག་ཞུ་དེ་འདུས་པ་ད་ག་རེ་འོད་ཆེམ་ཆེམ་བྱས་ཀྱི་རེད། དེ་ལ་flash ལབ་རེད་བ།